མི་འགྲོ་ཉེ། ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बडा बडा नमस्ते। आप सब के तो मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ཁ་ལ་འོ་ར་ད་ད་རེས་ང་རང་ངའི་ས་ཆ་སྐྱིད་པོ་ཅིག་ལ་ཁྲིད་ཡས་ཡིན། འགྲོ་ཡས་ཡིན་ར། ཨ་ངས་ཁྱོད་ཚང་མ་དེ་ལ་ཁྲིད་གོ། और मेरा ངའི་ཅེ་ནལ་ལ་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་Thank you so much། ཡིན་ནས་ངའི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་འོ་འདི་རུ་ཆེ་ངའི་ཕེ་མི་ལི་མེམ་བར་ཆགས་འགྲོ་གི་རེད། ཨ་ནི་ད་རེས་ངས་ཁྱེད་རང་ཚོ་ལ་ས་ཆ་སྐྱིད་པོ་ཅིག་ལ་སྟོན་དགོས་ར། ས་ཆ་སྐྱིད་པོ་ཅིག་ཁྲིད་འགྲོ་དགོས། མ་འོངས་པ་ལ་ཁྱེད་རང་ཚོ་སླེབས་རྒྱུ་ཡིན་ན་འགྲོ་ཡ་ཡོད་ར། ངས་ག་འདྲ་ཞིག་ཏུ་བལྟ་དགོས་ར། ད་ལྟ་ང་རང་གི་སྦག་སྦག་བཏང་ནས་འགྲོ་ཡ་ཡིན། སྦག་སྦག་ནི་ཨ་ནི། བསྟན་རྡོར་རྩ་ནས་གཡར་ཡིན་རོ། ཨོ་ཁེ། བསྟན་རྡོར་ལབ་ན་ད་ངའི་སྐྱེ་དམན་གྱི་ཨ་ཅག་གི་བུ་རྩ་ནས་གཡར་ཡིན་པ་སྦག་སྦག་དེ། ཨོ་ཁེ། ང་རང་གི་སྦག་སྦག་དེ་ཅིག་ཀྱང་བུ་རྒན་པ་འགྲོ་དགོས་རེད། འོ་འདི་རུ་བྱས་ནས་ནི་སྦག་སྦག་ཅིག་བཞག་ཡིན་རོ། ཨོ་ཁེ། ཨ་ནི་ད་འོ་འདི་རུ་བྱས། ངས་ཁྱེད་རང་ཚོ་ས་ཆ་ཕ་གི་ལི་ར་སྟོན་ཁོ་ར་སྐྱིད་པོ་ཞེ་པོ་རེད་ས། ཨ་ནི་མ་རེད། ད་ག་འདྲ་ཞིག་འགྲོ་དགོས་ན་ངས་ཧ་གོ་མ་སོང་། ང་ཡི་ཕར་སི་ཊའིམ་ཡིན་རོ། ཨ་ནི་སྟོན་གི་སྟོན་གི་བྱེད་འོ་ཚང་མ་ལ་ཨ་ནི། ཞུ་བར་དུ་བསྡད་རོགས་བྱེད། ཨ་ནི་ཁ་སང་གི་ད་ད་རེས་ཁ་སང་གི་ཅིག་གིབ་ཨ་ཝེ་འདི་ཨ་ནི་ཚང་མ་ལ་ཨ་ནི་ཞུ་ལ་ལབ་དགོས་ར། ཨོ་ཁེ། ཨ་ནི་ད་ལྟ་ཞུ་འགྲོ་ཡ་ཡིན། ད་ང་རང་རང་ནི། ཨོ་ཁེ། ཨ་ནི་see you soon། གང་མགྱོགས་མགྱོགས་ཤིག་སྟོན་གོ། Let's go. སྒོ་ཞིག་རྒྱག་དེ་སྟེ། ཡ། སྒོ་དབྱེ་ཚར་ཡིན་ཏེ། བཀྲ་ཤིས། Are you ready? Okay. མིག་ཤེལ་དུ་ཁོས་མེད། མིག་ཤེལ་མེད་ང་ལ། རེད། མིག་ཤེལ་ཡོད་མ་རེད་མོ། ད་ཨེ་གཏོང་གི་འདུག་ད་བཙུགས་ལ། ཨོ་ཁེ། ང་ཚོ་ད་མིག་ཕྱི་ལོགས་ལ་རེ་ཌི་བྱས་ནས་བཞག་བཞག་ཡོད། སྣུམ་གཅིག་བླུགས་ར། ཨོ་ཁེ། See you. གཏོང་གི་གཏོང་གི་ཁྱོ་ཚེ་གང་ཁྱོ་ཁྱོ་གང་ཐུག་ཐུག་ཨོ་ཁེ། See you. ཡང་བསྐྱར་བསྐྱར་དུ་ཅིག་ད་དེ་སླེབས་ཚར་ཡིན་ར། ད་དེ་ནས་ཊི་ཀེ་ཊི་བཏོན་ནས་འགྲོ་ཡ་རེད། དེ་ཊི་ཀེ་ཊི་བཏོན་ས་དེ་རེད་ཟེར་ར། ཊི་ཀེ་ཊི་བཏོན་ནས་བཞུགས་འདུག་ངས་ཁྱེད་རང་ཚོ་སྟོན། ཨོ་ཁེ། འདི་པར་ཀིང་འགྲོ་འདི་རེད་ཤག་པར་ཀིང་ལ་པེ་ཤ་འགྲོ་ལེན་གི་འདུག་འདི་རེད་ཤག་ར། ཊི་ཀེ་ཊི་ལ་ཆུ་ཚོད་9་པ་ནས་བྱས་འདི་རུ་བྲིས་ཡས་ད་བྲིས་ཤག་ར། ཆུ་ཚོད་6་པ་དང་6་པ་བར་དུ་འདུག་ཡི་གེ་ལ་ར། ཊི་ཀེ་ཊི་ག་ཚད་ཡིན་མིན་ད་ལྟ་ཧ་གོ་མ་སོང་། ཡང་འདི་རུ་བྱས་འདུག་ད་དེ་བ་ལ་གྲུ་གཟིངས་བཏང་ཡས་འགྲོ་ད་འདི་ག་རེ་བྱས་ཡིན་ན་འདི་ཚོ་ཚང་མ་ཡོད་ར། ཆུ་ཚོད་ཕྱེད་ཀ་འདི་རུ་བྱས། པེ་ཤ་དེ་ཚོ་ཚང་མ་སའིཌ་དེ་བྲིས་ར། འདི་ནང་ལོགས་ཡོད་རྒྱུ་ར། ངས་སྟོན་གི་སྟོན་གི་བྱས་འོ་ད་ག་རེ་འདུག་ར། ཨེག་ཊི་བི་ཊི་ག་རེ་ག་རེ་འདུག་འདི་ནང་ལ། མི་མང་པོ་ཞིག་སླེབས་ཤག་དེ་ནས་གོམ་པ་བརྒྱབ་ནས་འགྲོ་ཡ་རེད་ཤག་ད། ད་མི་མང་པོ་ཞིག་འདུག་ར། པམ་ཊི་རི་མང་པོ་ཡོད་ས་ར། དེ་ནས་ཡ། ཨ་ནི་ཤིང་སྡོང་མང་པོ་ཡོད་ས་ར། ད་ཨ་ནི་མི་མང་པོ་ཞིག་ད་དེ་ནས་ཡ་འགྲོ་བསྡད་ཤག་ར། ཨ་ནི་ངེད་ཀྱི་ར་ནི་ནི་ཕ་གི་ལ་ནི་ཊི་ཀེ་ཊི་བཏོན་བསྡད་ཤག་ཊི་ཀེ་ཊི་ལ་གོང་ཚད་རོ་ཞིག་ད་བྲིས་མི་འདུག་ར། སའིཛ་འགྲོ་ད་འདི་རོ་ཅིག་ལོ་འགྲོ་ཅིག་ཁྱད་པར་འགྲོ་ཅིག་བྲིས་ཤག་དེ་ནས་ད་ཧ་ད་དེ་ནས་གོམ་པ་བརྒྱབ་ནས་འགྲོ་ཡ་རེད་ཤག་ད་སྟོན་གི་སྟོན་གི་བྱས་གོམ་པ་ཐག་རིང་ལོས་འདུག་ད་ང་རང་གི་ཊི་ཀེ་ཊི་བཏོན་ཚར་ཡིན་ར། ཊི་ཀེ་ཊི་ལ་120་རེད་ཤག་ད་that means སྒོར་མོ་60་60་མི་རེ་ལ། ད་ཁོང་ཚོ་ཁ་ལ་དེ་ནས་འགྲོ་སོང་ན་ཁྱད་ཡོད་མ་རེད། དོན་དུ་འགྲོ་ཤིག रोड खराब है। हाँ, रोड खराब है सर। हाथी है? एलिफेंट? देखा? हाँ, अच्छा है सर। ये ले, यहाँ ले। Elephant འདུག་ས་ད་ཕ་ཤ། ད་པབ་ལིག་བོད་མི་ཞིག་ལས་ད། གཞས་བཏང་གི་བཏང་གི་སྐོར་འདུག Man of his suffers. མོ་སེ་བོ་ཁོ་ར་ག་འདྲའི་གུ་རུབ་ཞིག་ལས་ད། ཨ་མ། དེ་ལ་མཚོ་ཆུང་ཆུང་ཞིག་ད། ཁོ་ར་མ་རི་ཡོང་དུས་སུ་ནི། ད་རྒན་གོག་འདི་འགྲོ་འདུག་དེ། མོ་དེ་ངས་ཀྱང་མོ་སེམས་ཁ་ཅིག་ར་ཁྲིད་ནས་ཁ་ཤས་ཀྱིས་ཇོ་རི་ཇོ་རི་ཁྲིད་ནས་འགྲོ་ག་ཅིག་ད། ཨ་ཀ་ལེ་ཨ་མ་ཀ་ལེ། ད་ལྟ་ད་སླེབས་རྒྱུ་རེད། ད་ལྟ་ད། ར། ལྷོད་ལྷོད་བྱས་ནས་སླེབས་རྒྱུ་རེད། ངས། འདི་ཡང་མི་ཞེ་པོ་འདུག་ད་གི་ཡར་འགྲོ་མར་འགྲོ་འགྲོ་ནས་ལྟད་མོ་ལྟ་མཁན་ར། ང་རང་ཚོ་ཤེས་ན་ར། འགྲོ་ཡ་མར་ཤ་མཁན་ཚོ། ཧེ་འདི། སྣང་བ་སྐྱིད་པོ་བཏང་མཁན་བྱས་ན་ཡོད་ར། སྣང་བ་སྐྱིད་པོ། འོ་འདི་ཚར་མཁན་བྱས་ན། དཀའ་ལས་ཁག་ཆོག་ཆོག་དེ་འདྲ་ཡིན་ན། འགྲོ་ཡ་མ་རེད་ཤག་ར། ལམ་ཁ་སྡུག་ག་སྡུག་ར། དེ་ནས་ཐག་ང་སྟོན་འོ་ཏིས་དེ་ཨ་ལོ། དེ་ད་ག་འདྲ་འདུག་ད། མི་འགྲོ་ཉེ། ང་ཚོ་དགོན་པ་མཇལ་ག་འགྲོ་གི་ཡོད་འགྲོ་བུད། ད་ཨོལ་མོ་སི་ད་སླེབས་ཚར་ཟིན་པའི་ཁུལ་རེད་ཤག་ར། ད་འདི་ནས་ཡ་ད་ཉི་མ་ཡོད་ཤི་དོ། ག་འདྲ་འདུག་དཀོན་མཆོག་གསུམ། དེ་མིག་ཤེལ་དུ་ཁྱེར་ཤག་གི། མིག་ཤེལ་ཁྱེར་ཤག་ར། མིག་ཤེལ་མ་གྱོན་པ་བྱས། ཉི་མ་ཡ། འདི་དཀྱིལ་ལ། ཡང་ངས་མིག་ཤེལ་དེ་གོན་ར་ཚ་དོ། ཡོམ་པ་རོ། ཡ་ད། ཡ་ཡང་འདི་ད་ད་སྤུ་གུ་མང་པོ་ཞིག་རྩེད་མོ་རྩེ་འདུག་ཤག་ད་ང་ཚོ་ད་ལྟ། དེ་རེད། སློབ་གྲྭ་སྤུ་གུ། ད་སླེབས་ཚར་སོང་། ཨེ་ལི་ཕེན་ཊི་གླང་ཆེན། Let's go. ར། ཨེ་ལི་ཕེན་ཊི་གི་རྟ། ག་འདྲ་འདུག་ར་དེ་ཤེས། ད་སྒང་ལ་ནི་སྐྱེ་བོ་ཅིག་དང་། མ་ནས་ཡོང་དུས་དཀའ་ལས་དཔེ་འདུག་ར། སྒང་ལ་ནི་སྐྱེ་བོ་འདུག་འོ་ལ་ཨ་ནི་ད་ག་རེ་ག་རེ་ཡོད་ཚང་མ་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས་ར། དེ་གླང་ཆེན། གླང་ཆེན་ངས་གླང་ཆེན་ཆེན་པོ་ཆེན་པོ་འདི་འདུག་ར། ཆེན་པོ་འགྲམ་ཁོ་རང་འགྲོ་ཡ་འདུག་ངས་སྟོན་དགོས་ཨ་ཁྱོད་ཚོ་ལ། གཡུག་པ་ཞིག་བསྣམས་ལ། གླང་ཆེན་དེ་འདུག་ད་མི་འདི་ཚོ་ཕའི་བཀག་ཤ་ཙ་ཙ་འགྲོ་ཡ་འདུག་འདུག་ང་འགྲམ་འགྲོ་ད། ང་ད་ད་ལ་འགྲོ་ར་ཐུག་དེ་ད་དེ་གླང་ཆེན་འདུག་དེ་ནས་མ་ཆ་ཚང་རེད་ཤི་དེ། གླང་ཆེན་འགྲོ་ཆེ། དེ་ད། ཙ་ཙ་ལ་རེད་ད། མི་གའི་ཝལ་གཅིག་འདུག་ཁ་ལ་སྤྲད་པ་འགྲོ་སྤྲད་པ། སྤྲད་འོ་ར་སྤྲད་འབེ། སྒོར་མོ་50་ཟེར། ད་འདི་གཅིག་ལ་སྒོར་མོ་50། རྐང་པ་སྐམ་ཆས་ཕ་གི་ལ་ག་འདྲ་ལྟ་དོ། འདི་སྡུག་ཅག་ལྟ་ཤར་བ། སྙིང་རྗེ་ད། ལག་པ་འཆང་ཡ་འགྲོ་ཞིག་འདུག་སྙིང་རྗེ། Sorry, हाथी भाई। ཆེ་ལ་ཡ། ད་ད་དེ་ནས་མ་ཚང་མ་གླང་ཆེན་རེད་ཤག་ད། ཚང་མ་གླང་ཆེན་རེད། གླང་ཆེན་རེད་ཤག་ད། ཁ་ལག་སྤྲད་ངེས། ཚང་མ་ལ་ཁ་ལག་རེད་ད། ཚང་མ་ཁ་ལག་སྤྲད། ཆེ་ལ། ཕ་གི་མང་པོ་གཡུག་བྱས་ཙ་དེ། ད་འདྲ་མ་འདྲ་ཕྱིའི་ལབ་དེ་གི་ཁོང་ཚོ་ལ་སྙིང་རྗེ། ན་མ་སྟེ་ལབ་ལབ། मेरे पापा। मेरे पापा। ये रे, हाँ, चाबी, चाबी का कर ला। ཚ་སི་ར། ད་དེ་ནས་མ་མིང་དེ་བསྡད་ས་ཡག་པོ་འདུག་ད་ཡང་དེ་བ་ལ་ར། ད་འདི་བ་ལ་ཆུ་རོ་ཞིག་འདུག་ཨ་ལས་གྲུ་གཟིངས་བཏང་ས་རེད་ཤག་བོ་ཊིང་རེད་ཤག་འདུག་ཨ་མ་གེ་ཆེ་ལ་གེ། བོ་ཊིང་དེ་སོ་སོའི་སྒོར་མོ་600་ལ་ད། ཨོ་ད། ཕ་གི་ལ་བོ་ཊི་སྦྱར་ཤག་ར། ཨ་ནི་དེ་ནས་མ་ད་ངས་བིའུ་སྟོན་གི་སྟོན་གི་བྱེད་ལ། བིའུ་དེ་ཚོ་ཉག་པ་ཞིག་སྟོན་བ་ད་དེ་བ་ལ་མི་ཁ་ཤས་ཐང་ཆད་ནས་བསྡད་བསྡད་ཤག་ལྷོད་ལྷོད་བྱས་ནས་བསྡད་ས་ཡི་འདུག་ར། ཁ་ཁོ་ར་གདངས་ནས་ཁ་ཤས་དོ། དེ་ལ་ཁ་གདངས་ནས་བསྡད་ཤག་གོ། ནི་སྒང་ལ་པར་རྒྱག་ས་འགྲོ་ཞིག་ཐོག་ཁ་འགྲོ་ཞིག་འདུག་ཨ་ལས་བ་དེ་གྲུ་གཟིངས་བཏང་ས་རེད། གྲུ་གཟིངས་བཏང་ས་རེད་ཤག་མ་རེད་བོ་ཊིང་བཏང་ས་ཆེ་ར་གྲུ་གཟིངས། ད་ད་ལྟ་མཚོ་ཏིས་ཉམས་ད་ཁོང་ཚོ་ཏིས་གྱོང་ར་སུ་ས། གྲུ་གཟིངས་བཏང་ཡས་འདུག་ཝལ། ཨེ་འདྲས་བྱས་ནས་འདུག་ར། འོ་འདི་འགྲོ་ཤག་དེ་ལ་ཡོད་ར་ཇ་བཏུང་ས་ཞིག་འདུག་ར། བོ་ཊིང་བཏང་ས་བ་ལ་རེད་ཤག་ར། བོ་ཊིང་ལ་300 600་འདི་ལ་ར། བོ་ཊིང་དེ་ནི་གོང་ཆེ་སེ་འདུག་མ་རེད། ད་འོན་ཏེ་རོ་ད་ང་ཡ་ཇ་ཞིག་བཏུང་བ་ལེན་པ་དེ་ལ་ཇ་རྒྱ་གར་བ་ཉལ་ཁེན་ལི་ཡོད་སར་ཇ་བཟོ་ས་དུ་མི་འདུག་ཁོ་ལ། ད་ཁོ་ཐར་མོས་འགྲོ་ཅི་འདི་རོ་ཁེན་ལེ་ཤར་བ། ད་འོན་ཏེ་ལ་ང་ཇ་གཅིག་བཏུང་དེ་ལ། ཇ་བཏུང་ས་ཞིག་འདུག་དེ་ལ་ཇ་ག་འདྲ་ཡོད་མེད་ཧ་གོ་མ་སོང་། དེ་འདྲ་མ་འདྲ་ཟ་ཡ་དེ་ལ། སློབ་གྲྭ་བུ་མང་པོ་སླེབས་ཤག་པར་རྒྱག་དེ་ཤི་སྟོན་གོ། ང་ལ་ཀ་ར་དེ་འདྲའི་མང་པོ་འདུག་ར་དེ་ཚོ་ཡོད་ཡོད་འགྲོ་ཁོ་ཤི་ཚོ། ཡང་འདི་མང་པོ་ས་མི་ནི་མ་འདྲ། པར་རྒྱག་ནས། འདི་ཡོད་ད། ད་བིའུ་འགྲོ་ཤི་ད། པར་འགྲོ་རྒྱབ་ར་རྒྱ་ལ་དུ་ཚོ་ཉམ་པ་ལ། ཡང་ཕན་བདེ་བར་འགྲོ་བཀའ་སློབ་འགྲོ་སྐད་ཆ་འགྲོ་ཞིག་ངས་དེ་དང་བུ་མོ་ཀི་རི་ཀ་ང་དེ་དང་ཡིན་རྒྱ་གར་ཞིག་བྱུང་འདུག་ཤོག་ས་རྒྱ་རང་སོང་། ངའི་སྐྱེ་དམན་འདྲ་བོ་འདི་ལ་ཡོད་དོ་ལ་ཡོད་དོ། དགེ་རྒན་ཁོ་རང་ག་རེ་མིག་ཤེལ་ནག་པོ་འདུག་ག་རེ་ཁོ་རང་ཁོ་རང་སལ་མན་ཁཱན་ཡིན་བསམ། ཡིན་གྱི་སལ་མན་ཁཱན་རེད་བསམ་མི་རྒྱུ་ར་འདི་གོ། ཁོ་རང་ཁོ་རང་སལ་མན་ཁཱན་ཡིན་བསམ། དེ་ནས་བ་ཚང་མ་བོར་ཌིང་བཏང་ས་རེད་ཤག་ང་འདི་ར་ཊི་ཀེ་ཊི་གོང་ཆེན་པོ་འདུག་ཊི་ཀེ་ཊི་ལ་600 300་འདི་ལ་ཡོད། བདེན་པ་ད། ཡང་ཡིན་རོགས་ཁ་ཤས་ཤིག་དེ་ལ་སེལ་ཕི་འགྲོ་རྒྱུ་དེ་ཤི་བ། ད་པར་རྒྱག་ས་མང་པོ་རེད། ཡང་ཕོ་ཊོ་སེ་ཤན་ཡིན་པའི་ཁུལ་རེད་ཤི་དེ། ཤིང་སྡོང་སྒང་ལ་རྫ་ར་འདྲ་མ་འདྲ་ཅིག་ད། རོ། འོན་ཏེ་རེད་ཤི་གྲུ་གཟིངས་མེད་གི་ད། གྲུ་གཟིངས་དེ་འགྲོ་ར་དེ་རི་མོ་ཅིག་ཐོན་གི་དེ་ལ་ཁོང་ཚོ་ཡོང་ཤུལ་ལ། ཡོད་ར་ད་ཆུ་འདི་འདི་ར་ཨ་མ། ཁིར་ཆུ་ར། རི་མོ་རེད། ཆུ་ཚོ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 ་ཡོད་ས་རེད། དེ་ནི་རི་ཁ་ཆེན་ད་ཚོ་རེད་ཆུ་ཚོ་ཚོ་ཡོད་ས་རེད། དྲག་པོ་ཧི་རོ་ཟེར། ཧི་རོ་ཧི་རོ། ཨོ་ཧི་རོ། པིས་ཀོ་ར་ཅེས། हीरो नहीं उधर है, हीरो से। ये हीरो। ཡང་ཁྱེར། Once again, guys. ད་ད་ལྟ་མ་ལོ་འགྲོ་ཡ་ཡིན་ར། གླང་ཆེན་ལྟ་ས་སོ། དེ་ལ་བོར་ཌིང་བཏང་ས་བོར་ཌིང་བཏང་ང་རང་གི་གྲུ་གཟིངས་ནི་བཏང་མང་ར་ཆོ་མི་འགྱོ་ར། གྲུ་གཟིངས་བཏང་ནི་ཁྱེད། གྲུ་གཟིངས་ནང་ང་བཞེས་རྒྱུ་ཡིན། དེ་ང་གཅིག་མོ་བཞེས་རྒྱུ་རེད་ར། ཁ་སང་ང་ཕ་གི་ལ་ག་ལ་བ་ར། ཝ་ཊར་ཕོལ་ལ་འགྲོ་ར། མོ་མ་ཁྲིད་ར་ཡང་ངོ་འདི་ཏིས་ཉོབ་ས་ད་རིང་མོ་ང་རང་གཉིས་ཆ་མཉམ་དུ་ལ་ཡོད་ར། ཏིས་སྐྱིད་པོ་ར་ཞུ་ད། ག་རེ་ཡིན་ནི་རེད་ར། ང་རྐང་ཙུ་ཙུ་ཁོ་ལེན་མ་མཉམ་དུ་ང་མ་འགྲོ་ན་ཁོ་སེམས་ཕམ་འགྲོ་ར། དེ་ང་ཁོ་ཞུ་ར། སྤུན་ཆེ་སྤུན་ཆེ་འཇུ་ལྟ་བུའི་ག་སྤུན་ཆེ་མེད་ག་ད་དེ་ལ་དུག་ལོག་བྱེད་ས་ཞིག་འོན་ཏེ་རོ་ད་ང་ཚོ་དེ་ནས་མ་ནང་ག་རུ་བཟོས་ཏེ་ཤི་ར་ཁ་ཤས་མི་གཞན་དག་ལས། ད་ཆུ་ཚོད་11་བར་དུ་སླེབས་སོང་ན་ཁྱེད་རང་11་དང་ཕྱེད་ཀ་ཞིག་བར་དུ་སླེབས་ཚར་བ་ཡིན་ན་གླང་ཆེན་ལྟ་ཡ་འདུག་ར། དེ་མིན་དུ་གླང་ཆེན་ཁ་ལག་ཕར་ཁྲིད་འདུག་ཁོང་ཚོ་གཟུགས་པོ་རུ་བཀྲུས་ར་ཤིང་ནགས་ཀྱི་ལ་ཁྲིད་འདུག་འོན་ཏེ་རེད་ཤི་ད་དེ་ནང་ག་ས་བ་ཐེབས་ས་རུ་ཤི་ཏིང་གི་འདུག་ར། ཁོ་བཀའ་བརྒྱུད་སྐོར་བཏང་གི་ཁྱོ་ག་དེ། གནམ་གཤིས་འདི་གི་ལ་དཀའ་ལས་རྒྱག་བསྡད་ཡོད་རེད། བ་སྙིང་རྗེ་ད་འདྲེས་ད་གལ་མེད་ར། ད་དེ་ཚོ་ལྕགས་འདི་བཏང་སོ་གློག་རིག་ཀ་རེ་ནི་སོ་ར། ལག་པ་མ་འཆང་ལ་ཞིང་། ཧ་ཅང་ན་གླང་ཆེན་ཕི་ནས་ཚུར་ཤོར་ལི་གི་ཡོད་རྒྱུ་ར་འོན་ཏེ། བཀྲ་ཤིས། ད་ང་རང་གི་ད་རིང་འདི་རོ་ཞིག་ཆགས་ས་ཉིན་མོ་དེ། ད། ཡ་ཡོང་དེ་ཡོད་དཀའ་ལས་ཁག་སོ་ར་མ་རོ་ཙི་གལ་མི་འདུག་སྐྱིད་པོ་འདུག་ཨ་ལེ། ངས་སྒང་ལ་ནས་སྐྱིད་པོ་འདུག་སྐྱིད་པོ་འདུག་སྒང་ལ་ནས་ཡ་རུ་དང་ང་ས་རྒྱ་ས་འདུག་དང་སྐད་ཆ་རྐུབ་བཀྱག་མང་པོ་འདུག་རྐུབ་བཀྱག་མང་པོ་བེད་ཐོག་དེ་ས་ཁོ། རྒྱ་མེད་བ་སི་ད་ཨ་ཕ་གི་སི་ད་ཁྲིད་སོ་ཡ། མ་ཁུར་རུ་ཞེ་སྐྱིད་པོ་འདུག་ད། ངལ་གསོ་རྒྱག་དགོས་ཡ་ས་མི་འདུག་ཡ། རྩེ་ལ་སླེབས་ན་དེ་སྐྱིད་པོ་འདུག་ད་མ་ནི་ཡང་ནང་ཡོད་ཐང་ཆ་ལང་ཀ་ཞིག་ང་ས་འདུག་ཞུ་ལ་ཁྱེད་ཚོ་སླེབས་ན་ལང་ཀ་བཟོས་ས་ས་རེད། བཟོས་ས་ས་རེད། ཁོ་རང་ནི་ལབ་ཀྱི་ད་སྙིང་རྗེ་ལང་ཀ་ཡག་པོ་མེད་ད་འགྲོ་གས་འགྲོ་མེད་ལབ་ཀྱི་འདུག་སྐད་ཆ་དྲིས་ཀྱི་འདུག་ས་འདི་བོ་དུ་སླེབས་ཚར་ད་འགྲོ་མེད་ལབ་ན་ག་ལ་འོ་མ་རེད། ཡ་ཡ་ད་འདི་རེད་ཤག་ང་རང་གཉིས་ད་མར་འགྲོ་དེ་ཡོད། དེ་ནས་མ། འདི་ནས་མ་གཡས་གཡོན་ཚང་མ་རྐུབ་བཀྱག་འགྲོ། ད་ང་རང་གཉིས་ཨ་ལས་སྐྱིན་ཚ་ཆགས་ཤར་མི་འདུག་འདི་སྒང་ལ་བསྡད་ས་ཡག་པོ་འདུག་ད་ང་རང་གཉིས་ལ་ཟ་ཡ་འདི་ཡོད་ར། འདི་ཀྲེམ་པ་འགྲོ་ཡོད་ར། འདི་རུ་ཁྱེར་སླེབས་ཡོད། ཉོས་ཡོད་ར། ངོ་འདི་རུ་དེ་ཞིག་ཉོས་ནས་ཁྱེར་སླེབས་ཡོད། ཁ་སང་དུ་ཉོས་ཡོད་ར། ད་ངའི་རྒྱབ་ལོགས་ད་མི་ག་འདྲ་སླེབས། མི་མང་པོ་ཞིག་སླེབས། ད་མང་ལོ་འགྲོ་ནས། ད་འོ་འདི་འགྲོ་གི་རེད། དེ་ཡང་ཞིམ་པོ་རོ་ཞིག་འདུག་ད་ཡང་དཱལ་འདི་ཟ་ར། ཊའིམ་པཱས་རེད་ནང་ག་ག་ལ། Okay guys. དེ་རེད། འདི་འགྲོ་གི་རེད་ཤག་ཨ་ནི། སྟོན་གི་སྟོན་གི་ཆག་གོ། སོ་ར་དེ་དོ། ཝའི་ཨ་ན། ཨ་ན། ལེ་མོན་སོ་ར། ལེ་མོན་སོ་ར། हाँ ना, लेमन सोडा है। Lemon soda. Lemon soda, खाली सोडा। खाली सोडा। आधा दूंगी दुकान। हाँ। Lemon soda? Lemon soda नहीं भैया, भेलपूरी। जूस है, जूस है। हाँ। ཨམ་གོ་དོ། ཨ་ལེ། ये बहुत 100रुपीज़ दीदी, बहुत जास्ती 100रुपीज़। ཀྱེ་ཨམ་གཅིག་ལ་ཡོད་ར་སྒོར་མོ་100ལ་ཟེར་གི། हैदराबाद, हैदराबाद इंद बंदिद्दु। अच्छा, अच्छा, ठीक है। हाँ। दीदी, इधर से किधर जाता है? Dam. Dam? Ariga dam. Ariga dam. འགྲོ་དེ་ནས་ཕར་འགྲོ་ར། དུས་ཚོད་ནི་ཡོད་ད། Straight. ಅಲ್ಲಿ gate, gate. हाँ, अच्छा। Next gate. Gate, 400 metres, 400 metres. अच्छा, अच्छा। ये ना, वो कारू है ना, वो गेट है। हाँ। वो डैम पार के वो ऊपर है। वो सामने के लगे फाउंटेन है। ये एलिफेंट है, इधर गेट में। अच्छा। Elephant boating. उधर में, वो डैम पार्क है। खाली dam park. Park. अच्छा। ཌེམ་འདི་འདུག་དེ། ཨ་ལེ་ཌེམ་འདི། འགྲོ་ར། ཨོ་ཀེ། ཨ་རི་ག་ཌེམ། ཨོ་ཀེ། नारियल पानी। नारियल पानी नहीं अभी। हाँ, अच्छा। འདི་ཀ་ད། ཨ་རི་ག་ཌེམ་ལ་སླེབས་སོང་། ཨ་རི་ག་ཌེམ་ལ་འགྲོ་ཡ་ཡིན། དེ་ནས་མ་ཟ་ཡ་བཏུང་ཡ་མང་པོ་འདུག་ཡ། དེ་ལ་རོ་ལྟ་རོ་ཞིག་འདུག་ད་འདི་ཚོ་ལ་གོ་བ་ལ་དེ་ན་འདི་ཌེམ་ལ་འགྲོ་ཡ་ཡིན། ཨོ་ཀེ། དེ་སི་དེ་ཡ། ཨ་ལེ་ཊི་ཀེ་ཊི་གཏོང་ས་འདི་རེད་ཀའུན་ཊར། ད་ནང་ལོགས་འགྲོ་ཡ་རེད། ཨ་རི་ག་ཌེམ། ད་རེས་ང་རང་གཉིས་གཟའ་ཉི་མ་འདི་སྐྱིད་པོ་བཏང་། གཟའ་སྤེན་པ་འདི་སྐྱིད་པོ་བཏང་སོང་། ཨ་ནི་འགྲོ་ཡ་རེད་ཤག་ནང་ལོགས་ལ། Okay, see you soon inside. अच्छा है, डैम अच्छा है। ओके बच्चे लोग, ये सब मेरा यूट्यूब पर है, ये लोग सब। ད་ང་ཚོ་རའིཊ་སའིཌ་ལ་འགྲོ་དགོས་རེད་ཟེར་བ། ངས་རའིཊ་སའིཌ་འདི་སྟོན། ད་ང་རང་ཚོ་འདི་ནས་མར་འགྲོ། ད་ཨ་རི་ག་ཌེམ་ཅིག་ལྟ་འོ་ར། ཌེམ་འདི་ག་འདྲས་འདུག་མ་རེད། ནང་ལོགས་ལ་ཨེ་འདྲས་སིན་འདི་རུ་ཞིག་འདུག पब्लिक, पब्लिक ज़्यादा आ रहा है। Okay guys, ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཨོ། པཱརཀ་འགྲོ་འདུག་ད་ཡང་། Beautiful park. Okay. ད་འདི་ནས་ཡ་ད་ཨ་རི་ག་ཌེམ་ཡོད་དོ། ཨ་རི་ག་ཌེམ་ད་ནས་འདི་འགྲོ་ཆི། ང་ཚོ་དེ་ལ་སླེབས་ཡོད་རེད་ར། འདི་ནས་མར་ཨ་འདི་ཕྱིན་ད་དཀའ་ལས་རྒྱག་ཡ་རེད། ད་འདི་ནས་མར་འགྲོ་ཡ་རེད་ཤི་ད། ཌེམ་ཆེ་ཤོས་འགྲོ་ཆི་རེད་ལོ་ད་ད། ནང་ལོགས་གང་ནས་བར་དུ་འདི་རུ་བཅུག་ན་ཡག་པོ་ད། ཌེམ་ལ་ནི་འདི་རེད་ཤི་ར། ད་གང་ལ་བཏང་ན་ཡག་པོ་ད། གང་ལ་འགྲོ་ས་འགྲོ་ཆི་ཡོད་ཀྱི་ར། གང་ལ་འགྲོ་སོང་ན་ལྟ་ཡ་ཡོད་ར། ཆུ་ད་ད། ཌེམ་སྒོ་རྒྱག་ཤག་ཤག་ཌེམ་ཁ་བཀག་ཤག་ཤག་འགྲོ་ས་ཡང་མི་འདུག་ད་ནི་ཡ་ཆེ་ར། འདི་བྱས་ནས་འགྲོ་ས་མི་འདུག་སྙིང་རྗེ་མོ་རོ་ཞིག་འདུག་ད་བཟོས་ད་ཡོད་རྫིག་པོ་བཟོས་ཤག་ཨ་རི་ག་ཌེམ་འདི། ཆུ་དེ་ནས་མར་འགྲོ་ཞིག་རེད་ཤག་ ཆུ་མི་འདུག་ད། འདི་འགྲོ་ཅི་རེད་ཤག་ཡ་ད། ཕེ་རི་རེད་ཤག་ཕེ་རི་སིན། འདི་མི་འདུག་གཞན་དག་སྐྱིད་པོ་ཅིག་མི་འདུག་དམིགས་བསལ་འགྲོ་ཅི། ཨོ་ར་ད། ང་རང་གཉིས་ནང་ལོག་འགྲོ་ཡ་ཡིན། ད་དེ་ནས་ཡ་རྟ་དེ་རྟ་ཞིག་ཐོག་འོང་དེ་ནས་ཡ་འགྲོ་སོང་ན། ཨ་ནི་ཀེམ་སླེབས་འགྲོ་གི་རེད་ས་གཞིས་ཆགས་ལ། མའི་སོར་ཧ་སན་དེ་ནས་ཁོ་ར་ལང་ཀ་རེད་ད། ཨ་ལ་མའི་སོར་དང་ཧ་སན། འདི་ནས་ཡར་འགྲོ་ཡ་རེད་ཤག་ར། འདིར་ཊི་ཀེ་ཊི་གཏོང་ས་རེད་ཤག་ཊི་ཀེ་ཊི་ལ་སྒོར་མོ་10། ད་ལྟ་ད་ཁྱད་མི་འདུག་ཡ་ད། ད་ང་རང་ད་ག་ས་ང་རང་ང་ད་ས་ཚང་གཉིས་ང་རང་གཉིས་ཏིས་ལྷོད་ལྷོད་བྱེད་དོ་ལེ་ཡིན་པ། བྱེད་རོགས་ད་ང་རང་གཉིས་དེ་ད་ག་ས་ལེ་ཡིན་པ། ད་རེས་འཁྱམ་འཁྱམ་ཅིག་ད། ང་རང་ནེག་སི་ཊའིམ་མི་འདི་རག་མ་རག་ཡ། ཨོ། དེ་ལ་ཟ་བཙོང་ཡ་འདི་འདྲ་མ་འདྲ་བཙོང་ཡ། ཀོ་ཀོ་ནཊ་པ་ནི་ཇུས། ཐ་ལི་ཁ་ན་ནི་ཁ་ན་མི་འདུག་ཁ་ལག་མི་འདུག་མི་འདུག་གཞན་དག་ཚང་མ་འདུག་ར། བ་གོ་ནི་མི་ནས་ཁྱིམ་དང་། མ་འོང་དེ་དགུ། བི་ནི་ཚོ་ལེན་པ་ར། ཨ་ནི་ད་ཁ་ལག་ཟ་ག་ལེ། གྲོད་ཁོག་ཡོད་དོ། གྲོད་ཁོག་ཡོད་དོ་སོ་ས་མོ་ཡ་ཧབ་ཅི་ཀིན་བི་རི་ཡ་ནི་ཟ་ཡ་ཡིན་ས་ར། ང་ར་ཀུ་ཤི་ཀ་ཅིག་དང་ཀ་བབ་ཅིག་ཟ་ཡ་ཡིན་པ། འོ་འདི་རུ་བྱས་ཨ་ནི་ང་རང་གི་ད་ལྟ་ཨ་ནི་འདི་ཁ་ལག་ཟ་ཨ་ནི་ལོག་འགྲོ་ཡ་ད་དེ་ལ་ཧ་གོ་ས་ལ། ཨ་ནི་འོན་ཏེ་འགྲོ་ཁ་ལག་ལེགས་ཀྱི་ལེགས་ཀྱི་བྱེད་ར་ཟ་གི་ཟ་གི་བྱེད་མ་རེད། སྟོན་གི་སྟོན་གི་བྱེད་ཨོ་ཁེ། ཁ་ལག་ག་རེ་འདུག་སྟོན། ཞིམ་པོ་འདུག་ཨོ་ཁེ། ཨོ་ཁེ་ཨོ་ཁེ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་ནང་སླེབས་ཚར་ཟིན་རོ། ཕྱི་ལོགས་ནས་ཨེ་འདྲ་འགྲོ་ནས་ད་དེ་རིང་འཁྱམ་འཁྱམ་དེ་ཨེ་འདྲ་འགྲོ་ཅིག་རེད། ནང་སླེབས་ཚར་ཟིན་ད་ད་ལྟ། ཁྱི་ཁ་ལག་བཟོ་ཡ་འགྲོ་དང་འོན་ཏེ་འགྲོ་མང་པོ་ཅིག་ལྷག་སོང་ར། འོན་ཏེ་ཅིག་ཁ་ལག་བཟོ་ཡ་ཡིན་ཁྱི་ཁ་ལག་ཨ་ནི་ཁ་ལག་བར་ད་དམིགས་བསལ་གྱི་ལས་མི་འདུག་ར། ད་ཁ་སང་གི་གིབ་ཨ་ཝེ་དེ་མའིག་གིབ་ཨ་ཝེ་དེ་ཨ་ནི་སུ་གང་ཅིག་གི་ད་ལྟ་ཐེབས་མ་སོང་ར། ཨ་ང་ལ་བརྒྱ་ཆ་དེ་ངས་ཀྱི་དེ་ཁྱེད་རང་ཚོ་ལ་མ་ལབ་པ་བྱས་ཁྱེད་རང་ཚོ་ལ་སྟོན་དགོས་ར་དངོས་སུ་མ་རེད། འདི་ག་ལ་ཁྱེད་རང་ཚོས་ཧ་གོ་ར་ཡང་ངས་ཀྱི་ཁོ་རང་འདི་ལ་བཞག་ན་ནི་མ་ར་འདི་མིན་པ་བྱས་ར། ཡིན་དུ་བརྒྱ་ཆ། ཧ་ལས་པ་ཡོད་མ་རེད། ཡིན་ནའི་ད་ངས་ཁྱེད་རང་ཚོ་ལ་འདི་དེ་སི་ཀི་རིན་ཤོཊ་དེ་ང་ཚོ་གི་ར་ཡོད་ར། ད་སི་ཀི་རིན་ཤོཊ་དེ་འོན་ཏེ་ངས་ཁྱེད་རང་ཚོ་ལ་སྟོན་གོ་འོན་ཏེ་རུ་ཅིན། ད་རེས་ཀྱི་ཨ་ནི་བི་ཌིའོ་དེ་ད་ག་རང་ནས་མཚམས་བཞག་ཡིན། དམིགས་བསལ་གཞན་དག་ཁྱེད་ལ་ཡ་ཟེར་མི་འདུག་ར། སྟོན་ཡ་ཟེར་ཁྱེད་རང་ཟེར་མི་འདུག་ད་ག་རང་ཡིན། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་གཞུག་གི་སྡེ་ཚན་ལ་གཞུག་གི་ཨ་ནི་བི་ཌིའོ་ལ་མཇལ་ཡོང་། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་མཇལ་ཏེ་པ་མཇལ་བར་བོད་རྒྱལ་ལོ།